ཡ་ད་དེ་ནས་རྣམ་པ་ཚོ་གིས་ད་ཕྱག་དཔེ་དེ་གཟིགས་ཤོག་ཨ། དེ་ནས་ཕྱག་ལ་སྨྱུ་གུ་བསྣམས་ཤོག་ཨ། སྨྱུ་གུ་པེན་སིལ་ལའང་ཡོད་ན། ནང་ཆོས་དེབ་ཕྲེང་དགུ་པ། ད་ཤོག་གྲངས་དེ་ཞུ་གི་ཡིན་ད། ཤོག་གྲངས་འདི་འདི་ཡིན་པ་རེད། 95། སྔོན་ལ་94དེ་སྔོན་ལ་བྱས། ཨ་ནི་དེའི་གཞུག་གུ་དེ་95། ཤོག་གྲངས་རྙེད་པ་བྱས་ཨ། ད་རིང་ཉི་མ་དང་པོ་ཡིན་ཙང་དང་པོ་ནས་མ་རྙེད་ན་འདི་བྱེད་ཀྱི་རེད། ཤོག་གྲངས་94དེ་ལ་བལྟས། དེའི་ཚུར་ཕྱོགས་ངོས་དེ་ལ་ནི་95ཆགས་ཀྱི་ཡོད་རེད། ཡི་གེ་ནག་པོ་ཅིག་བྲིས་བཞག་འདུག་བ། བློ་སྦྱོང་དོན་བདུན་མའི་རྣམ་བཤད། ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་ཞེས་བྱ་བ་བཞུགས་སོ། འདུག་བས། ཚང་མ་རྙེད་སོང་ང་། འོ་ཡ། འོ་ད་བླུགས་བཞག་ན་འགྲིག། ད་ཚང་མ་ཕྱག་དཔེ་རྙེད་སོང་བ། ད་དེ་ནས་སྨྱུ་གུ་གྲ་སྒྲིག་བྱེད་ཨ། བློ་སྦྱོང་དོན་བདུན་མའི་རྣམ་བཤད། ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་ཞེས་བྱ་བ་བཞུགས་སོ། ད་སྔོན་ལ་བློ་སྦྱོང་དོན་བདུན་མ་ཟེར་གྱི་འདུག་བ། འོ་དེ་ཨ་ལས། བློ་སྦྱོང་དོན་བདུན་མའི་རྣམ་བཤད་ལབ་དུས་བློ་སྦྱོང་དོན་བདུན་མ་དེ་རྩ་བ་བྱས། དེའི་འགྲེལ་བཤད། རེ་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 བྱས་ནས་བརྒྱབ་པ་ཡིན་ཙང་རྣམ་བཤད་ལབ་པ་རེད། ད་བློ་སྦྱོང་དོན་བདུན་མ་ཟེར་ཡ་དེ་ཨ་ལས་ག་འདྲ་ཅིག་ཡོད་རེད། དང་པོ་འདི་ངོ་སྤྲོད་ཅིག་ཞུས། མཉམ་དུ་ཨ་ནི་འབོད་སྐུལ་ཅིག་ཡང་ཞུས། ད་དང་པོ་བློ་སྦྱོང་དོན་བདུན་མ་ཟེར་ཡ་ལ་མདའ་ཅིག་འཐེན་ཨ། པེན་སིལ་གྱི་མདའ་ཅིག་འཐེན། གའུ་གཤམ་མ་གཤམ་ཟེར་བྲིས། ཤོག་གྲངས་361བྲིས་ཨ། ལག་པའི་ཕར་བྲིས་ཨ། བློ་སྦྱོང་དོན་བདུན་མ་ཟེར་འདིའི་ཁ་ཐུག་དེ་ལ་པེན་སིལ་གྱིས་ཨ་ནི་གཤམ་བྱས། ཤོག་གྲངས་361། བྲིས་ཚར་སོང་ན་ཨ་ནི་མར་གཤམ་ལ་གཟིགས་དགོས་རེད། རེད་སོང་ང་། ད་361ཡིན་ད། 360གི་འགྲམ་དེ་ཡོད་རེད། 360བྱས། དེའི་ཕར་ཕྱོགས་ངོས་དེ་ལ་361འདུག་བ། འོ། བཤད་ལུང་ཐོབ་རྒྱུན་ལྟར་གྱི་བློ་སྦྱོང་དོན་བདུན་མའི་ས་བཅད་དང་རྩ་ཚིག་འདུག་བ། འོ་དེ་ད་སྔོན་ལ་ངས་བློ་སྦྱོང་དོན་བདུན་མའི་གི་ལུང་ཅིག་ཕུལ་བཞག་འོ་བསམས་སོང་། རེད་བ། ད་དེ་ཡིན་ད། བློ་སྦྱོང་དོན་བདུན་མ་བཤད་པ་ལ་གསུམ་ལས་ཟེར། ཐོག་མར་དགེ་བ་ཀླད་ཀྱི་དོན། མཆོད་བརྗོད་དང་བཅས། མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ནི། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། མན་ངག་བདུད་རྩི་སྙིང་པོ་ནི། གསེར་གླིང་པ་ནས་བརྒྱུད་པ་ཡི། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལགས་སོ་བཤད་པར་བྱ། སྙིགས་མ་ལྔ་པོ་བདོ་བ་དེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། གཉིས་པ། བར་དུ་དགེ་བ་གཞུང་དོན་དངོས་ལ་བདུན་ལས། དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ནི། དང་པོ་སྔོན་འགྲོ་དག་ལ་བསླབ། ཡི་གེ་ནག་པོ་གང་ཡིན་པ་དེ་རྩ་བ་རེད། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ་ལ་གཉིས་ལས། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་ནི། ལེ་ལན་ཐམས་ཅད་གཅིག་ལ་བདའ། ད་འདི་ལ་ཡང་བདའ་ཟེར་ཡ་དེ་ལ། སྔོན་མ་རྒན་དམ་པ་རྩ་ནས་ཞུ་བའི་སྐབས་ལ་གའུ་བདའ་བདའ་ཟེར་ཡ་དེ་བྲིས་འདུག། ཡིན་ན་ཡང་གཞུག་གུ། ད་བློ་སྦྱོང་གི་སྐོར་ལ་ཡང་བློ་སྦྱོང་བློ་བཟང་དགོངས་རྒྱན་ཟེར་ཡ་དེ་འགྲེལ་པ། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་འགྲེལ་པ་ཆེ་ཤོས་དེ་དེ་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ད་མཁས་པ་བསམ་གྱིས་མི་ཁྱབ་པ་རེད་བ། ཞིབ་ཚགས་པོ་ཡོད་རེད་བ། ཁོང་གིས་རྩ་བ་ནང་ལ་བའུ་བདའ་བདའ་བྲིས་ཤག། བྱས་ཙང་དེ་ཡིན་དུས་ངས་འདི་ཁུངས་གཏུགས་ནས་གའུ་ཟེར་དེ་མ་ཡིན་པ་བྱས་བའུ་བདའ་བདའ་བྲིས་ཡོད། དེའི་རྒྱུ་མཚན་དེ་ཚོ་ཞུ་གི་བྱས། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཡུལ་གསུམ་དུས་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པ། ཤོག་གུ་362། ཐིག་ཕྲེང་དང་པོ། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། གཉིས་པ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ནི། བརྟན་པ་ཐོབ་ནས་གསང་བ་སྟེ། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པས་ཕྱི་ལ་བཅད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག། ཐུན་མཚམས་འགྱུར་མེད་སྐྱེས་བུར་བྱ། གསུམ་པ་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་ནི། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། འཕྲལ་ལ་གང་དུ་བསྒོམ་དུ་སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག། བཞི་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ནི། མན་ངག་སྙིང་པོ་མདོར་བསྡུས་པ། སྟོབས་ལྔ་དག་དང་སྦྱར་བར་བྱ། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ཉིད་ཡིན་སྤྱོད་ལམ་བཅས། ལྔ་པ་བློ་སྦྱོང་བའི་ཚད་ནི། ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་ཉིད་ཀྱིས་གཙོ་བོར་བཟུང་། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན། དྲུག་པ་བློ་སྦྱོང་གི་དམ་ཚིག་ནི། སྤྱི་དོན་གསུམ་ལ་རྟག་ཏུ་བསླབ། འདུན་པ་བསྒྱུར་ལ་རང་སོར་བཞག། ཡན་ལག་ཉམས་པ་བརྗོད་མི་བྱ། གཞན་ཆོས་གང་ཡང་མི་བསམ་མོ། ཤོག་གྲངས་363། ཐིག་ཕྲེང་དང་པོ། བརྗོད་མི་བྱ། གཞན་ཆོས་གང་ཡང་མི་བསམ་མོ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། འབྲས་བུ་རེ་བ་ཐམས་ཅད་སྤང་། དུག་ཅན་གྱི་ཟས་སྤང་། གཞུང་བཟང་པོ་མ་བསྟེན། བཤགས་བསྙེན་མི་དགོས། འཕྲང་མི་སྒུག། གནས་ལ་མི་འབབ། རྫོགས་ཁ་བླང་ལ་མི་སྤྱོད། རྒྱུག་གི་རྩེད་མི་འདོད། ལྟོ་ལོག་མི་བྱ། ལྷ་བདུད་དུ་མི་དབབ། སྐྱིད་ཀྱི་ཡན་ལག་ཏུ་སྡུག་མི་འཚོལ། བདུན་པ་བློ་སྦྱོང་གི་བསླབ་བྱ་ནི། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ལོག་གནོན་ཐམས་ཅད་གཅིག་གིས་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། གཉིས་པོ་གང་བྱུང་བཟོད་པར་བྱ། གཉིས་པོ་སྲོག་དང་བསྡོས་ལ་བསྲུང་། དཀའ་བ་གསུམ་ལ་བསླབ་པར་བྱ། རྒྱུའི་གཙོ་བོ་རྣམ་གསུམ་ལ། ཉམས་པ་མེད་པ་སྣ་གསུམ་བསྒོམ། འབྲལ་མེད་གསུམ་དང་ལྡན་པར་བྱ། རྒྱུད་ལ་ཕྱོགས་མེད་དག་ཏུ་སྦྱང་། ཁྱབ་དང་རྟེན་འབྱུང་ཀུན་ལ་དཔྱད། བསྐུལ་བ་རྣམས་ལ་རྟག་ཏུ་བསྒོམ། རྐྱེན་གཞན་དག་ལ་ལྟོས་མི་བྱ། ད་རེས་གཙོ་བོ་ཉམས་སུ་བླང་། གོ་ལོག་མི་བྱ། རེས་འཇོག་མི་བྱ། དོལ་ཆོད་དུ་སྦྱང་། རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ། ཡུལ་མ་བསྒོམ། ཀོ་ལོང་མ་བསྡུམ། ཡུད་ཙམ་ལ་མི་བྱ། འོར་ཆེ་མི་འདོད། གསུམ་པ་ཐ་མར་དགེ་བ་མཇུག་གི་དོན་ནི། རང་གི་མོས་པ་མང་བའི་རྒྱུས། 364། ཐིག་ཕྲེང་དང་པོ། མང་བའི་རྒྱུས། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་དགོས་ཏོ། ཞེས་པ་འདི་ནི། གུས་གྱི་ན་བ་དགེ་བཤེས་བློ་བཟང་ཟླ་བས་བཀའ་དྲིན་མཚུངས་པ་མེད་པའི་བླ་མ་གཉིས་ཟེར་ནས། བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་དང་། ཨ་ནི་བདག་གི་ཤེས་རབ་ཀྱི་མིག་སྦྱིན། བཀའ་དྲིན་མཚུངས་མེད། དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག། རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་གི་དབུ་འཛིན་ཟུར་པ་རྒན་བློ་བཟང་རྒྱ་མཚོ་མཆོག། མཚུངས་པ་མེད་པའི་བླ་མ་གཉིས་ཀྱི་སྐུ་དྲུང་ནས་བློ་སྦྱོང་དོན་བདུན་མའི་རྩ་འགྲེལ་གྱི་ལུང་ཁྲིད་རྣམ་པར་དག་པ་ཐོབ་པ་གཞིར་བཟུང་ཐོག། དམ་པ་གཞན་གྱི་ལེགས་བཤད་ལ་ཡང་དཔྱད་བསྡུར་ཞིབ་ནན་གྱིས་དག་པར་བཅོས་ཏེ་རྩ་ཚིག་ཏུ་བཀོད་པ་དགེ་ལེགས་འཕེལ་བྱས་ནས། རྩ་ཚིག་དེ་མང་པོ་མི་འདུག་བ། ཤོག་གུ་61་བྱས། 62། 63། 64་ཟེར་དུས་ཙམ་པ། ཤོག་གུ་ངོ་ཤོག་བཞི་མ་གཏོགས་མི་འདུག། ངོ་ཤོག་བཞི་གི་ནང་ནས་ད་དུང་གསུམ་པ་འདི་ད་ཤོ་ལོ་ཀ་གཅིག་མ་གཏོགས་མི་འདུག་བ། ད་ཧ་ལམ་ཤོག་གུ་ངོ་ཤོག་གསུམ་རེད་འདུག་བ། བྱས་ཙང་ངས་རྣམ་པ་ཚོ་ལ་རེ་སྐུལ་ཞུ་ཡ་དེ། གལ་ཏེ་ཁྱེད་རྣམ་པ་ཚོ་གིས་བློ་སྦྱོང་གི་ཉམས་ལེན་ཡག་པོ་ཅིག་གནང་འདོད་ཡོད་པ་ཡིན་ན། དེ་ནི་ཁྱེད་རང་ཚོ་རིག་པ་ཡག་པོ་ཡོད་མཁན་ཐུབ་པ་ཚོ་གིས་ད་ལན་ཉི་མ་10་འདི་གི་ནང་ལ་འདི་བློ་འཛིན་གནང་དང་། རེད་བ། ཞེ་པོ་ཡག་པོ་ཡོད་རེད། ད་ཡང་རིག་པ་ཡག་པོ་ཡོད་ནའི་དུས་ཚོད་དཀའ་ངལ་ཡོད་པ་དང་། ཡང་རིག་པ་ཞེ་དྲག་མེད་མཁན་ཡིན་ན་ལོ་གཅིག་སྤྲད་ཀྱི་རེད། ལོ་གཅིག། ད་ལོ་འདི་ང་རྩ་ནས་ཁྲིད། འདི་བློ་འཛིན་བྱས། ལོ་མཇུག་མ་ང་ཡོང་དུས་རྒྱུགས་སྤྲད་ཡ་ཡིན་ད། རེད་སོང་བ། འོ་དེ་བྱས། ད་དེ་ནས་ཨ་ནི་ཁྱོད་ནི་ད་དཔེར་ན་ཡོང་བ་མི་འདུག་ཟེར་བ་ཡིན་ན། ཨ་ནི་འགྲིག་གི་རེད། ད་ཧུར་ཐག་བ་ཐག་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས། རྒྱུགས་ལེན་མི་དགོས་པ་བྱས། འོ་ད་འདུག་སེ་ཡིན་ད། རེད་སོང་བ། འབོད་སྐུལ་ཞུ་ཡ་འདུག་སེ་ཡིན་ད། ད་དྲ་རྒྱ་བརྒྱུད་ནས་སློབ་སྦྱོང་བྱེད་མཁན་མང་པོར་ཁྱོད་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད། ད་འདུག་སེ་བྱས། ད་བློ་སྦྱོང་དོན་བདུན་མའི་གི་ལུང་ཕུལ་ཚར་ཡིན་ད། ད་འགྲེལ་བཤད་རེ་རེ་ནས་མར་འགྲོ་གི་རེད། ད་ཡར་ཕེབས། ཤོག་གུ་95་ནས་ཡང་གཟིགས་ཤོག་ཨ། ཡ། བློ་སྦྱོང་དོན་བདུན་མའི་ཟེར་དེ་ལུང་ཕུལ་ཚར་བ་བྱས། དེའི་རྣམ་བཤད། ད་རྣམ་བཤད་ཟེར་དེ་འགྲེལ་བཤད་ཞིབ་ཚགས་པོ། བློ་སྦྱོང་དོན་བདུན་མའི་གི་རྣམ་བཤད། ད་འགྲེལ་བཤད་དེ་ཁོ་དཔེ་ཆ་ཅིག་བརྩམས་ཡོད་ཙང་དེ་ལ་མིང་ཅིག་དགོས་ཙང་མིང་དེ་ལ་ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ། རེད་སོང་ང་། ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ། ཞེས་བྱ་བ་བཞུགས་སོ་ཟེར། ད་དེའི་ཆེད། གཤམ་གསལ་ཡིག་ནག་ཅན་རྣམས་ས་བཅད་དང་རྩ་བ་ཡིན། ད་དེ་ནས་མར། བློ་སྦྱོང་དོན་བདུན་མའི་རྣམ་བཤད། ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་བཤད་པ་ལ། འདིར་འགྲོ་བ་ཡོངས་ཀྱི། འ་སྔོན་འཇུག་ཆད་བཞག་འ་སྔོན་འཇུག་རེད་བ། འ་འུ་ག་ར་བཏགས་ན་རུ་འགྲོ། འདིར་འགྲོ་བ་ཡོངས་ཀྱི། མ་འདྲིས་པའི་མཛའ་བཤེས་ཆེན་པོ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་སྤྱན་རས་གཟིགས་མི་ཡི་རྣམ་པར་རོལ་བ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞལ་སྔ་ནས་ཐོབ་པའི་བློ་སྦྱོང་གི་བཤད་ལུང་དང་། ད་ངེད་ཀྱི་བློ་སྦྱོང་གི་ཆོས་ཞུ་ས་གཙོ་བོ་གཉིས་རེད། གཅིག་དེ་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་རེད། ད་ངས་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུའི་རྩ་ནས་བློ་སྦྱོང་དོན་བདུན་མ་དང་དོན་བདུན་མའི་གི་འགྲེལ་པ་ཏོག་ཙམ་ཅིག་གི་ད་སྐད་གྲགས་ཆེ་གྲས་བློ་སྦྱོང་ཉི་མའི་འོད་ཟེར་ཆ་ཚང་ངས་ཞུས་པ་ཡིན། དེ་ནས་ཡང་གཞུག་གུ་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཞིག་གནང་སོང་། དེ་ཞུས་པ་ཡིན། དེ་ནས་ཡང་དེའི་གཞུག་གུ་ལ་ཡང་ལུང་རྒྱུན་སྤེལ་དགོས་འདུག་དགོངས་ནས། བློ་སྦྱོང་བརྒྱ་རྩ་གི་ནང་ནས་ཨ་ནི་ལུང་རྒྱུན་གང་ལ་གང་འཚམ་ཅིག་གནང་སོང་། དེ་ཚོ་ཡང་ཆ་ཚང་ཞུས་པ་ཡིན། དེ་ཡིན་ཙང་ངས་བློ་སྦྱོང་གི་ཆོས་ཞུ་ས་གཙོ་བོ་གཅིག་དེ་བླ་མ་སྤྱན་རས་གཟིགས་ཆགས་ཀྱི་ཡོད། ད་དེ་ནས་བློ་སྦྱོང་གི་ཆོས་ཞུ་ས་གཉིས་པ་དེ་ག་རེ་རེད་ཟེར་ན། ད་དེ་འོག་དེ། ཕྱི་ལོ་1995་ལོར། བཀའ་དྲིན་ཟླ་མེད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། མཁས་དབང་རྒན་དམ་པ་བློ་བཟང་རྒྱ་མཚོ་དཔལ་བཟང་པོ་མཆོག་བྱས་ནས། རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་གི་ཨ་ནི་དབུ་འཛིན་ཟུར་པ། ད་དངོས་གནས་དྲང་གནས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ལྷག་བསམ་འགྲན་ཟླ་བྲལ་བ། བླ་མ་སྤྱན་རས་གཟིགས་ཀྱི་རྒྱུན་དུ་ལྷག་བསམ་རི་ཚུགས་པ་ལྟ་བུ་ཞིག་ཡོད་གསུང་གི་ཡོད་རེད། རྒན་དམ་པ་ཁོང་ལྷག་བསམ་རི་ཚུགས་པ་ལྟ་བུ་ཞིག་ཡོད་ཟེར་ནས་གསུང་གི་ཡོད་རེད། ད་གང་ལྟར་ཧ་ལམ་ཧ་ལམ་ཁོ་རང་གི་ད་སྐུ་ཚེ་དེ་བླ་མ་སྤྱན་རས་གཟིགས་ཀྱི་བཀའ་དགོངས་སྒྲུབ་པའི་ཐོག་ནས་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་ལ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ཅིག་གིས་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ཨ་ནི་ཅིག་ཐོག་མར་བླ་མ་སྤྱན་རས་གཟིགས་ཀྱིས་དབུ་འཛུགས་གནང་དུས། ཨ་ནི་དེ་འགན་འཛིན་དེ་རྣམ་པར་དག་པ་ཡང་དག་པ་ཅིག་དགོས་ཀྱི་ཡོད་ཙང་། ཨ་ནི་བླ་མ་སྤྱན་རས་གཟིགས་རང་ཉིད་ཀྱིས་བསྐོ་བཞག་གནང་ནས། སྔོན་ལ་ཡང་མ་སུ་རི་གི་ཆོས་རྒྱལ་རེད་བ། དེ་ནས་ཚུར་བཀའ་འགུག་གནང་། ཕ་གིའི་འགན་འཛིན་བསྐོ་བཞག་གནང་། ད་དེ་ནས་བཟུང་ནས་ལུས་ངག་ཡིད་གསུམ་བླ་མ་སྤྱན་རས་གཟིགས་ལ་ཕུལ་ནས། གང་ལྟར་མཐའ་མ་དོལ་རྒྱལ་དང་། བླ་མ་སྤྱན་རས་གཟིགས་ཀྱི་དོལ་རྒྱལ་གྱི་སྐོར་ལ་ཡང་བཀའ་སློབ་བླང་དོར་ལམ་སྟོན་བཀའ་སློབ་མང་པོ་གནང་། ཨ་ནི་སྐྱ་སེར་མི་མང་གིས་ཨ་ནི་མ་མཁྱེན་པ་དང་། ཡང་འགའ་ཤས་མཁྱེན་པ་ཡིན་ན་ཡང་ཏོག་ཙམ་ཅིག་གིས་བྱུང་ཡོང་དུས། ཨ་ནི་བླ་མ་སྤྱན་རས་གཟིགས་ལ་རྒྱབ་སྐྱོར་གྱི་ཚུལ་དུ་བྱས་ནས་དེ་འདྲ་དོལ་རྒྱལ་སྐོར་གྱི་ཡིག་ཆ་མང་པོ་བྲིས་གནང་རེད། དེ་འདྲ་གི་རྐྱེན་བྱས་ནས་ཨ་ནི་གཞུག་གུ་1997་གྱི་ལོ་དེ་ལ་ཨ་ནི་དོལ་རྒྱལ་ཚོགས་པའི་གི་ཨ་ནི་ཅིག་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་བཀྲོངས་པ་རེད། རྒན་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་དང་ཨ་ནི་དགེ་ཕྲུག་གཉིས། ཁོང་རྣམ་པ་གསུམ། རྒན་གྱི་ཤག་ལ་ཤེས་རབ་སྙིང་པོ་བོད་སྐད་ནས་རྒྱ་སྐད་ལ་བསྒྱུར་བཞིན་པ་རེད། ཨོ་དེ་འདྲ་ཅིག་ཁ་ཐུག་ལ་གློ་བུར་དུ་མི་ཁང་པའི་ནང་ལ་འཛུལ་ནས་ཨ་ནི་གྲི་གཞུས་བྱས་བཀྲོངས་པ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྤྱི་བཏང་གི་ད། སྤྱིར་བསྟན་འགྲོ་བྱེ་བྲག་ཏུ་བོད་ཀྱི་བསྟན་སྲིད་ལ་གྱོང་ཆེན་པོ་བྱུང་བ་ཤེས། ཁོང་བཞུགས་པ་ཡིན་ན་ཕྱག་ལས་མང་པོ་གནང་ཐུབ་ཡོད་རེད། འོ་ད་དེ་འདྲས་ད་དེ་འདྲས་རེད། ད་ཡིན་ན་ཡང་གང་ལྟར་སྐུ་ཡི་འཕེན་པ་གང་ལྟར་སྐུ་སྲོག་བཏང་བློས་གཏོང་བྱེད་ཡ་དེ་བོད་ཀྱི་བསྟན་སྲིད་དང་བླ་མ་སྤྱན་རས་གཟིགས་ཀྱི་ཆེད་དུ་བློས་གཏོང་གནང་པ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲས་རེད། ད་དེ་བས་ང་ལ་ཡ་ད། ང་ལོ་11་མ་རེད། ལོ་12 13་ཡིན་པས། ལོ་13་ང་རྡ་རམ་13་ལ་རྡ་རམ་ས་ལ་ལ་རིགས་ལམ་སློབ་གཉེར་ཁང་ལ་འཛུལ་རེད། དེ་ནས་བཟུང་སྟེ་སྤུ་གུ་ནང་བཞིན་བདག་པོ་བརྒྱབ་པ་རེད། བསྡུས་གྲྭ་ནས་བཟུང་སྟེ་དབུ་མ་བར་དུ་ལོ་10་ཕྱག་དཔེ་ཁྲིད་ཡོད་རེད། ཅེས་པའི་ཤེས་རབ་ཀྱི་མིག་སྦྱིན་མཁན་བཀའ་དྲིན་ཆེ་ཤོས་ཅིག་ཡིན་པ་བླ་མ། དད་པ་ཡང་ཞེ་པོ་ཅིག་ཡོད་པ་དེ། གཤེགས་ཚར་ནས་ཡང་ངའི་རྨི་ལམ་ནང་ལ་ཐེངས་མང་པོ་ཕེབས་སོང་། ཐེངས་མང་པོ། པ་རུ་པ་རུ་ད་ལྟ་ཡང་ཕན་གྱི་འདུག་མཚམས་མཚམས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཞེ་དྲག་བཀའ་དྲིན་ཆེན་པོ་རེད། འོ་ད་འདུག་སེ་བྱས་ནས་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་ཁོང་གིས་བློ་སྦྱོང་དོན་བདུན་མའི་གི་ཆོས་དེ་མར་གནང་བའི་ཁ་ཐུག་དེ་ལ་ད་ག་སེ་གནང་མ་རེད་ད། དེ་དུས་ཙམ་པ་ཨ་ནི་བློ་སྦྱོང་དོན་བདུན་མའི་གི་ཆོས་ཅིག་ངས་འདི་འདྲས་ཡོད་དམ་མེད་ཧ་ཡང་གོ་མ་སོང་། ཨ་ནི་འདི་འདྲས་ཅིག་གསུང་གི་ཡོད་མེད་ཧ་ཡང་གོ་མ་སོང་། ང་དེ་དུས་ཅིག་གི་དབུ་མ་རབ་འབྱམས་པའི་ཡིག་ཚད་བཏང་ག་ལ་མོ་དེ་ཡིན། ཟླ་བ་གཅིག་བཞུགས་པའི་ཡིག་ཚད་རེད། ཡིན་ན་ཡང་དཔེ་དེ་རྒན་ངའི་ཤག་ལ་ཡང་དངོས་སུ་ཕེབས་བྱས་མགོ་ཅིག་ཏུ་བརྡུངས་གནང་ཏང་ཏིང་ཏིང་ཟེར་ཡང་སྐུ་ཚེ་བཏང་པའི་སོ་ཡང་ཕར་ཕེབས་དང་། ངས་རྒན་ཡིན་པ་ཧ་མ་གོ། དེ་བ་ཅིག་གྲོགས་པོ་ཅིག་གིས་ད་གྲོགས་པོ་ཟེར་ནས་ངོ་ཤེས་ཅིག་གིས་ཅིག་བྱེད་ཀྱི་འདུག་བསམ་སོང་མི། ཡང་ཅིག་ལམ་སང་མེད། ད་རྣམ་པ་ཚོ་གི་གསུང་ཆོས་ཀྱི་སྐབས་ལ་ཁ་པར་དང་དེ་འདྲའི་ཁྱོན་ནས་དེ་མ་གནང་ཟེར་བསད་བཞག་ན། དེ་ནས་ཡང་རི་ཀོར་ཌིང་བྱས་ན་ད་འགྲིག་གི་རེད་བ། སའི་ལེན་ལ་བཞག་ངེས་པར་དུ་གནང་བའི་ལམ་སང་ཕྱི་ལོགས་ལ་ཕར་ཕེབས་བྱས་གནང་ན་ཨ་ནི་ཕར་ཚུར་བར་ཆད་མེད་པ་ཡོང་གི་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཨ་ནི། ངས་རྩེད་མོ་རྩེ་གི་འདུག་དྲན་བྱས་རྩིག་པ་རུ་བྱས་བྱས་ཁང་པའི་ནང་ལ་ཨོའི་སུ་ཡིན་པོ་ས་ཁ་ཆེ་སྒོ་ཅིག་ཕྱེ་ཡོང་དུས་བས་བླ་མ་རིན་པོ་ཆེ་དེ་ཕེབས་འདུག་བ། སྐྲག་ཐག་ཆོད་སོང་། འདི་འདྲ་ཡིན་ན་ལམ་སང་ཁོ་རང་གུག་གུག་བྱས་བྱས་དགོངས་དག་ཐུགས་དག་ཞུས་པ་ཡིན། ཨ་ནི་ཡང་ནང་ལོགས་ལ་ཡར་ཕེབས། ངས་དེ་དུས་དཔེ་ཆ་བལྟས་བསྡད་ཡོད། ཡིག་ཚད་ཡིན་ཙང་གྲ་སྒྲིག་བྱས་བསྡད་ཡོད་རེད་བ། དཔེ་ཆ་བལྟས་བྱས་ག་ཅི་ཡོད་བ་གསུངས་ན་དཔེ་ཆ་དེ་མར་ཅིག་གཟིགས། དེ་བྱས་སྟོན་པའི་སྐུ་ཡག་པོ་ཅིག་ཡོད། འོ་དེ་ཡག་པོ་འདུག་བ་གསུང་གི་འདུག་འོ་དེ་གསུངས་པ་ཡིན་ཙང་ངས་གཞུག་གུ་ཡང་སྲིད་དེ་ལ་སྟོན་པའི་སྐུ་དེ་ཕུལ་བ་ཡིན། ཨ་ནི་འདུག་སེ་བྱས་ནས་འདུག་སེ་བྱས་ཨ་ནི་དེ་ནས་འདི་གསུང་གི་འདུག་ཁྱེད་རང་ལ་ཡང་བློ་སྦྱོང་དོན་བདུན་མའི་གི་ཁྲིད་ཐོབ་སོང་བས་གསུངས་འདུག་ཐོབ་མ་སོང་ཞུས་པ་ཡིན། འོ་ད་འདི་ངས་ཁྲིད་ཀྱི་ཡོད། ཁྱེད་རང་ཡོང་དགོས་རེད་ད་ཟེར་བཀའ་གནང་སོང་། དཔེ་ཡ་མཚན་སོང་། འདི་གང་དེ་ཟླ་བ་གཅིག་གཞུག་གུ་ཡིག་ཚད་ཡོད་པ་ནི་མཁྱེན་གྱི་ཡོད་རེད། ང་ཚོ་ད་ལྟ་རང་སྦྱོང་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཟླ་བ་གཅིག་གཞུག་གུ་ཡིག་ཚད་ཡོད་རེད། དེ་ཚོ་ག་རེ་བྱེད་ཀྱི་ཡོད་ན་ཞུས། ཨ་ནི་བླ་མའི་གི་ཐུགས་ལ་ཡ་གཅིག་བྱུང་སོང་ན་ལམ་སང་གསུང་བཞག་འདུག་སྤྱིར་བཏང་ཡིག་ཚད་ཕེལ་ལས་མདོག་ཁ་པོ་མ་རེད་གསུང་གི་འདུག་གལ་ཏེ་ཕེལ་ལས་ན་ཡང་ལས་རྒྱུ་ག་ཡོད་མ་རེད། ཆོས་འདི་རྩ་ཆེན་པོ་ཞེ་པོ་ཅིག་ཤོག་གསུང་གི་འདུག་མི་དེ་འདྲ་གསུངས་སོང་ད། ཤེས་མེད་ང་རང་གི་དཔེ་ཁྲིད་དགེ་རྒན་རེད། དགེ་ཕྲུག་ཕེལ་ལས་ན་དཔེ་བསགས་ཀྱི་དགོངས་པ་རེད། དེ་མི་འདུག་ཕེལ་ལས་ནའི་ག་ཅིག་པར་གསུང་གི་འདུག་ཤོག་གསུངས་སོང་། དེ་ནས་ལགས་སོ་ཞུས་ནས་བཅར་ཡིན། དེ་ནས་ཆོས་དེ་ལྷོད་ལྷོད་བྱས་ནས་ད་ལྟ་འདི་ནང་བཞིན་རེད། ཉི་མ་14་རེ་གཅིག་ཏག་ཏག་གནང་སོང་ད། དེའི་ཆོས་དེ་ཞུས་ནས་ཨ་ནི་གཞི་ནས་སངས་རྒྱས་ཀྱི་ཆོས་ཐམས་ཅད་ཅེས་ང་ཚོ་མ་སོང་ན་ཆུ་ཕྲན་ཐམས་ཅད་རྒྱ་མཚོ་ནང་ལ་འདུས་ལབ་པ་ནང་བཞིན་སངས་རྒྱས་ཀྱི་ཆོས་ཐམས་ཅད་ཨ་ནི་པའི་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་བསྒྲིགས་ཟེར་ཡ་དེ་དེ་དུས་གཞི་ནས་ཚོར་བ་རང་བྱུང་སོང་ད། དེ་ནས་བཟུང་སྟེ་ཉམས་ལེན་གྱི་ཐོག་ལ་གང་ལ་གང་འཚམ་གྱི་གདེང་ཚོད་འདྲ་བོ་ཅིག་གི་ཅིག་བྱུང་སོང་། བྱས་ཙང་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། མ་གཞི་བླ་མ་ཚོས་གསུང་གི་འདུག་ཆོས་དེ་འདྲའི་ཞུ་བའི་ཁ་ཐུག་དེ་ལ་ཡང་བླ་མ་བཟང་པོ་ཡང་དག་པ་ཅིག་གིས་ཕྱིན་ཅི་མ་ལོག་པ་ཅིག་བསྟེན། སློབ་མ་ཡང་ལས་འབྲས་ཡོད་པ་དང་ཅིག་གི་དད་པ་དང་དོན་གཉེར་དང་བརྩོན་འགྲུས་དང་དེ་གའི་ཡག་པོ་བྱུང་ན། མཚམས་མཚམས་སོ་སོ་ཁང་པའི་ནང་ལ་དཔེ་ཆ་མང་པོ་ཀློག་བསྡད་ཡོང་དུས། ཨ་ནི་ཅིག་ཆོས་ཚང་མ་སེམས་རྒྱུད་ལ་ཕར་འགྲིལ་མ་ཐུབ་པ་གི་དཀའ་ངལ་དེ་འདྲ་ཡོད་བསྡད་པ་དེ་འདྲ་ཅིག་བླ་མ་མཇལ་ནས་ཉི་མ་ཁ་ཤས་ཅིག་ནང་ལ་ཅིག་གསུང་ཡོང་དུས་ཚང་མ་ཚུར་ཅིག་སེམས་ནང་ལ་སླེབས་བསྡད་མཁན་ཅིག་ཆགས་ཡ་ཡོད་རེད། དེ་ཡིན་ཙང་ཆོས་ཞུ་གར་འགྲོ་བ་ཡིན་ན་ཆོས་རྣམ་པར་དག་པ་ཅིག་ཞུ་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་གསུང་གི་ཡོད་རེད། ཆོས་གྲྭའི་ནང་ལ་རྟོགས་པ་སྐྱེ་ཟེར་ཡ་དེ་འདྲ་ཡོད་རེད། བྱས་ཙང་འོ་དེ་འདྲའི་བཟོ་འདྲ་ཅིག་བྱུང་སོང་ད་དེ་དུས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་ཡིན། ད་ང་རང་གིས་ཡང་ད་ཆོས་འདི་བླ་མ་རང་གིས་ངས་སྤྲད་དགོས་གསུངས་ནས་ཤོག་གསུངས་ནས་གནང་བཞག་པའི་ཆོས་ཡིན་བྱས། ང་རང་གིས་ད་ད་ལྟ་བར་དུ་ཉམས་ལེན་བྱས་པ་རེད་བ། བྱས་ཙང་ད་ད་ལན་ངས་རྣམ་པ་ཚོ་ལ་ཡང་ང་རང་གིས་ད་ཆོས་རྩ་ཆེན་པོ་འདི་འདྲ་ཅིག་ཐོབ་པ་དེ་ཕུལ་ཐུབ་པ་བྱུང་བ་དེ་དགའ་པོ་ཞེ་པོ་བྱུང་། རྣམ་པ་ཚོ་གིས་ད་ད་ལན་ཤུགས་ཡག་པོ་ཅིག་ཕར་བསྐྱོན་ན་རེད་བ། འོ་འདུག་ཟེར་ན། རྒན་དམ་པ་བློ་བཟང་རྒྱ་མཚོ་དཔལ་བཟང་པོ་མཆོག་གི་དྲུང་ནས་བློ་སྦྱོང་དོན་བདུན་མའི་ལུང་ཁྲིད་ བྱིན་རླབས་ཅན་ངས་ཟེར་དགོས་དེ་རེད། ལུང་ཁྲིད་བྱིན་རླབས་ཅན་ཟེར་ནས་ད་ག་སེ་སློབ་སྦྱོང་བཟོ་འདྲ་བ་གཅིག་པོ་མ་ཡིན་པ། སེམས་རྒྱུད་དང་སྦྱར་ནས་གསུངས་སོང་ང་། ཨ་ནི་ང་ལ་ཡང་སེམས་ལ་ཞེ་པོ་ཅིག་ཕན་པ་རེད། དེ་འདྲ་ཡིན་ཙང་བྱིན་རླབས་ཅན། དམིགས་བསལ་དུ་ཐོབ་པ་ཟེར་དེ་རེད། ཡར་ཞུ་མི་དགོས་པར་རྐང་བཙུགས་ནས་ངའི་ཤག་ལ་ཕེབས་བྱས་ཤོག་ཨ་གསུངས་པ་རེད་བ། དེ་དུས་ཡང་གནད་འགག་ཅིག་ཡོད་རེད་བ། བྱས་ཙང་དམིགས་བསལ་དུ་ཐོབ་པས། ཐོབ་རྒྱུན་གཞི་རྩར་བཞག་ཐོག་ད་ཤོག་གུ་96ཟེར་ཡང་ཐིག་ཕྲེང་དང་པོ། ཐོབ་རྒྱུན་གཞི་རྩར་བཞག་ཐོག་དམ་པའི་མན་ངག་གཞན་གྱི་ཡང་ཞལ་སྐོང་ཞུས་ཏེ། བློ་སྦྱོང་གི་གདམས་པ་གཙོ་ཆེ་ཆ་ཚང་བ་ཞིག་ཅི་ཐུབ་ཞུ་རྒྱུ་ཡིན་ཟེར། ད་འདི་ངས་མར་བརྩམས་པ་ཡིན་ན་ངས་འདུག་ཞུ་གི་ཡིན་ཟེར། ད་དེ་ནས་མར་འགྲོ་གི་ཡིན། ད་ཨ་ལེ་ངས་ལ་འདི་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན་དང་། དཔེ་ཆ་འདི་ག་འདྲ་བྱུང་ཡོད་མེད་ཀྱི་སྐོར་འདི་ཞུས་ཚར་རེད། ད་དེ་ནས་འདི་ཞུ་གི་དེ། དེས་ན་འདིར་ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་བཤད་པ་ལ་གསུམ། ཐོག་མར་རྒྱས་པ་ཀླད་ཀྱི་དོན་དང་། བར་དུ་རྒྱས་པ་གཞུང་གི་དོན། ཐ་མར་རྒྱས་པ་མཇུག་གི་དོན་ནོ། དང་པོ་ལ་གཉིས། མཆོད་བརྗོད་དང་བརྩམ་པར་དམ་བཅའ་བའོ། དང་པོ་ནི་ད་མཆོད་བརྗོད་འདི་རེད་བ། དང་པོ་ནི་རྩ་བར། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཞེས་སོ། དེ་རེད། ད་དེ་ཡ་མཚན་པོ་ཅིག་ཡོད་རེད་ད། བློ་སྦྱོང་གི་དཔེ་ཆ་འདིའི་ནང་ལ་དངོས་གནས་བྱས་ན་སྡེ་སྣོད་གསུམ་གཞི་བཞག་གི་སྐད་ཆ་ཐོག་ནས་འགྲོ་བ་ཡིན་ན། ཡང་ན་ཅིག་གི་འདུལ་བའི་སྡེ་སྣོད་ཁོངས་གཏོགས་ཡིན་ན། ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་དགོས་རེད་བ། མདོ་སྡེ་སྡེ་སྣོད་ཀྱི་ཁོངས་གཏོགས་འདྲ་ཅིག་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་དགོས་རེད་བ། མངོན་པའི་སྡེ་སྣོད་ཀྱི་ཁོངས་གཏོགས་ཡིན་ན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དགོས་རེད་བ། དེ་འདྲའི་གང་ཡང་མ་གསུངས་པ་བྱས་ནས་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ནས་ད་དེ་ཡོད་རེད། བྱས་ཙང་དེ་ག་རེ་རེད། རྒྱུ་མཚན་ག་རེ་རེད། ནམ་རྒྱུན་དང་མ་འདྲ་བ་ཅིག་གི་སྐབས་འདིར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་འོག་དེ། དོན་ནི་བྱས། དྲང་དོན་གྱི་ཐུགས་རྗེ་ཆེན་པོ་སྙིང་རྗེའི་ལྷ་མཆོག་ད་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ། ཕྱག་གཉིས་པ། ཕྱག་སྟོང་སྤྱན་སྟོང་ལ་སོགས་པ། སྤྱན་རས་གཟིགས་ཀྱི་སྐུ་ཡི་བཀོད་པ་120ཅིག་འདུག་བ། ཨོ་དེ་འདྲས་ཀྱི་ད་ལྷ་ཡི་རྣམ་ཅན་གྱི་སྤྱན་རས་གཟིགས་མང་པོ་ཡོད་རེད། དེ་ཚོ་ལ་དྲང་དོན་གྱི་ཐུགས་རྗེ་ཆེན་པོ་བྱས། ངེས་དོན་གྱི་ཐུགས་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ཆེན་པོ་ཟེར། ད་ངེས་པ་དོན་གྱི་ཐུགས་རྗེ་ཆེན་པོ་དེ་ག་རེ་རེད་ལབ་ན། སངས་རྒྱས་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཨ་ནི་སྙིང་རྗེ་ཆེན་པོ། དེ་ཡང་པའི་ཐོག་མཐའ་བར་གསུམ་དུ་གལ་ཆེ་བ། ད་ང་རང་ཚོ་ཅིག་གི་ལོ་གཉིས་ཙམ་འགྲོ་བ་ཡོད། བདུན་ཕྲག་གཅིག་གི་ནང་ལ་ཡང་ངས་ནང་ཆོས་གསུམ་གསུམ་ཁྲིད་ཀྱི་ཡོད་རེད་བ། གཅིག་གཟའ་ཉི་མ་ལ་ཡང་སྤྱོད་འཇུག་ཁྲིད་ཀྱི་ཡོད་རེད་བ། ཨ་ནི་གཟའ་མིག་དམར་ལ་དབུ་མ། དེ་ནས་གཟའ་ཕུར་བུ་ལ་ཡང་ལམ་རིམ། བྱས་ཙང་དབུ་མ་ཁྲིད་ཡོང་དུས་དབུ་མ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ཁྲིད་ཡོང་དུས་དབུ་མ་འཇུག་པ་དང་དེའི་དབུ་དེ་ལ་ཡང་། དེ་ནི་ཐུགས་རྗེ་ཆེན་པོ་སྙིང་རྗེ་ལ་ཡང་ཕྱག་ཕུལ་གྱི་འདུག་བ། འོ་དེ་ཡི་སྐབས་ལ་ཡང་སྙིང་རྗེ་ཆེན་པོ་ཟེར་ཡག་དེ་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ། ཐོག་མར་གལ་ཆེ་བ་ས་བོན་ལྟ་བུ། བར་དུ་གལ་ཆེ་བ་ཨ་ནི་མྱུ་གུ། ས་བོན་ཡང་གོང་འཕེལ་དུ་བཏང་མཁན་གྱི་ཨ་ནི་ང་རང་ཚོ་གཅིག་གི་ཆ་རྐྱེན། ད་ཅིག་ཆུ་ལ་སོགས་པ་དེ་འདྲའི་གི་དེ་ཡོད་རེད་བ། ཨ་ནི་ཐ་མར་གལ་ཆེ་བ། ཨ་ནི་ཅིག་གི་ས་བོན་གྱི་མྱུ་གུ་ཡར་སྐྱེས་ཚར་ན་ཨ་ནི་འགྲོ་བ་སེམས་ཅན་གྱི་ཨ་ནི་རྒྱུད་སྨིན་བྱེད་དུ་ལོངས་སྤྱོད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྙིང་རྗེ་ཆེན་པོ་དེ་ཡང་ཐོག་མར་གལ་ཆེ་བ། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་ཡི་རྩ་བ་དེ་སྙིང་རྗེ་ཆེན་པོ་ཐུག་ཡོད་རེད། ད་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེས་ན་ཡང་གོང་འཕེལ་དུ་བཏང་མཁན་དེ་ཡང་སྙིང་རྗེ་ཆེན་པོ། དེ་ཡིན་ཙང་བར་དུ་གལ་ཆེ་བ་སྙིང་རྗེ་ཆེན་པོ། ཐ་མར་གལ་ཆེ་བ། ཐ་མ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་པ་ཡིན་ན་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་ཕྲིན་ལས་རྒྱུན་མི་ཆད་དུ་འཇུག་པ་དེ་སྙིང་རྗེ་ཆེན་པོའི་ཐུགས། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་རེད་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་དེ་ལ་ངེས་དོན་གྱི་ཐུགས་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་ཐུགས་རྗེ་སྙིང་རྗེ་ཆེན་པོ་ནི་དེ་རེད་ད། ད་གཞི་ནས་སྙིང་རྗེ་ཆེན་པོའི་གི་སྐོར་དེ་ཁྱད་ཆོས་དེ་བཤད་ནས། དེ་འདྲའི་སྙིང་རྗེ་ཆེན་པོ་འདི། སྐབས་འདིར་བློ་སྦྱོང་གི་སྐབས་ལ་ཡང་སྙིང་རྗེ་ཆེན་པོ་ལ་ཡང་ཕྱག་འཚལ་དགོས་རྒྱུ་མཚན་ག་རེ་ལབ་ན། དེ་འདྲའི་སྙིང་རྗེ་ཆེན་པོ་ནི་ཐེག་པ་ཆེན་པོའི་གི་ལམ་སྤྱི་དང་བློ་སྦྱོང་གི་རྩ་བ་ཡིན་པས་ན་ལབ་པ། ཐེག་པ་ཆེན་པོའི་གི་ལམ་ཉམས་ལེན་བྱེད་མཁན་ཅིག་གིས་སྙིང་རྗེ་ཆེན་པོ་ལ་ཤུགས་རྒྱག་དགོས་པ། བློ་སྦྱོང་གི་ཉམས་ལེན་བྱེད་མཁན་དེ་ཡང་རྩ་བ་སྙིང་རྗེ་ཆེན་པོ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཐེག་པ་ཆེན་པོའི་ལམ་སྤྱི་དང་བློ་སྦྱོང་གི་རྩ་བ་ཡིན་པས་ན། འདིར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ཞེས་པའོ། ད་རྒྱུ་མཚན་ཧ་གོ་སོང་ང་། འོ་ད་རྒྱུ་མཚན་འདི་རེད། ད་དེ་ཁྱེད་རང་ཚོ་བྲིས་ཨ། ཐེག་པ་ཆེན་པོའི་ལམ་སྤྱི་དང་ཟེར་ཏེ་གཅིག་བྱས། བློ་སྦྱོང་གི་རྩ་བ་གཉིས། རྒྱུ་མཚན་འདི་གཉིས་ལ་བརྟེན་ནས་ཨ་ནི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་བ་རེད་ཟེར་དེ་རེད། དེ་ཡིན་པ་ཡིན་དུས། ན་ནིང་ལོ་ཡན་ཆད་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ན་ནིང་ལོ་ཡན་ཆད་དེ་ཐེག་པ་ཆེན་པོའི་གི་བློ་སྦྱོང་གི་སྔོན་འགྲོ་རེད། ན་ནིང་དེ། བྱས་ཙང་ཀ་འདི་ཡིན་དུས་ན་ནིང་གི་འདི་སྔོན་འགྲོ་བྱས། ད་ལོ་འདི་ཐེག་པ་ཆེན་པོའི་བློ་སྦྱོང་རང་འདི་མར་སླེབས་རེད། དོན་བདུན་མའི་གི་འགྲེལ་བ། དེ་ཡིན་པ་ཡིན་དུས་ཐེག་པ་ཆེན་པོའི་གི་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་འདི་གི་རྩ་བ་ག་བ་ཐུག་གི་ཡོད་པ་དེ་ཤེས་པའི་ཐོག་ནས། རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་གི་ཡོད་པ་ཤེས་པའི་ཐོག་ནས་སྙིང་རྗེ་ཆེན་པོ་ལ་ཤུགས་ཞེ་པོ་ཅིག་རྒྱག་དགོས། སྙིང་རྗེ་ཆེན་པོ་དེ་ལ་སྣང་མེད་རྩིས་མེད་བཏང་། ཚུར་ཕྱོགས་ངོས་ནས་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན་ཟེར་ན་ཡོང་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད། བློ་སྦྱོང་དོན་བདུན་མའི་གི་མཆོད་བརྗོད་སྐབས་ལ་སྙིང་རྗེ་ཆེན་པོ་ལ་ཕྱག་ཕུལ་ཤག་དེ་ཡི་རྒྱུ་མཚན་གནད་འགག་དེ་དེ་འདྲ་ཅིག་རེད་འདུག་ཨ། དེ་འདྲ་ཡིན་ཙང་ང་ཐེག་ཆེན་བློ་སྦྱོང་ལ་ཐོས་བསམ་སྒོམ་གསུམ་བྱེད་པའི་སྐབས་ལ་སྙིང་རྗེ་ཆེན་པོ་ལ་ཤུགས་ཅིག་རྒྱག་དགོས་ཀྱི་འདུག་བསམ་པ་ཅིག་ཐུགས་ལ་བཞག་པ་རེད། འོ་ད་འདི་གཅིག་མ་བརྗེད་པ་བྱས་ཨ། འོ་ཡ། མ་གཞི་ནས་རྒྱབ་རྟེན་གྱི་ཁུངས་བཅོལ་བ་ཡིན་ན། བྱང་ཆུབ་སེམས་ཟེར་མཁན་འདི་ད་ག་ང་ཚོ་ནམ་རྒྱུན་སྨོན་ལམ་གཅིག་པུ་བརྒྱབ་སྟེ་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་ཟེར་དེ་འདྲའི་གཅིག་ལ་ཟེར་གྱི་ཡོད་མ་རེད་བ། བྱང་ཆུབ་སེམས་ཟེར་ཡ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས་འདུན་པ་གཉིས་ཚང་བའི་ཐོག་ནས་བྱང་ཆུབ་སེམས་བསྐྱེད་དགོས་རེད། འདུན་པ་གཉིས་དེ་ལ་རང་དོན་འདུན་པ་གི་ག་རེ་ཟ། གཞན་དོན་འདུན་པའི་གི་རྒྱུ་བྱས། རང་དོན་འདུན་པ་གྲོགས་སུ་ཚང་བའི་སེམས་ཅིག་དགོས་རེད། བྱས་ཙང་གཞན་དོན་འདུན་པ་གི་རྒྱུ་བྱས་ཞེས་པའི་གཞན་དོན་འདུན་པ་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་རེད། བྱས་ཙང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་ག་ཚོད་ཡག་པོ་བྱུང་ན་འབྲས་བུ་བྱང་ཆུབ་སེམས་ཡག་པོ་ཆགས་ཀྱི་རེད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་མེད་ན་བྱང་ཆུབ་སེམས་སྐྱེ་ཐུབ་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་མདོ་སྡེ་རྒྱན་གྱི་ནང་ལ་རྗེ་བཙུན་བྱམས་པ་མགོན་པོས། དེ་ཡི་རྩ་བ་སྙིང་རྗེར་འདོད། དེ་ཡི་ཞེས་པའི་དེ་སྒྲ་བྱང་ཆུབ་སེམས། བྱང་ཆུབ་སེམས་དེ་གི་རྩ་བ་དེ་སྙིང་རྗེ་ལ་ཐུག་བསྡད་ཡོད་རེད་ད། བྱས་ཙང་བྱང་ཆུབ་སེམས་ཅིག་ཡག་པོ་སྐྱེ་གི་ཡིན་ན་སྙིང་རྗེ་ཆེན་པོ་ལ་ཤུགས་རྒྱག་དགོས། སྙིང་རྗེ་ལ་ཤུགས་མ་བརྒྱབ་ནས་བྱང་ཆུབ་སེམས་སྐྱེ་ཡ་ཡོད་མ་རེད། དེ་སྐྱེ་ན་ཁ་ཙམ་ཚིག་ཙམ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དེའི་རྩ་བ་སྙིང་རྗེར་འདོད་གསུངས་པ་ནང་བཞིན་གཅིག་གིས་སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། འོ་ད་འདི་ཡན་ཆད་ཀྱི་མཆོད་བརྗོད་སྐོར་ཚར་སོང་། པེན་སིལ་གྱི་རྟགས་ཅིག་སྐྱོན་ཨ།